Ladies and gentlemen, this is a live show, Gaga family from Switzerland. Hope you guys enjoy it. Wanna go, wanna go, wanna go, Gaga family. Wanna go, wanna go, wanna go, Gaga family. Hi Gaga family, ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ངའི་བརྙན་ཐུང་འདི་ང་དེ་སྐྱ་ག་ལ་དེ་ག་བསྡད་དེ་ཡོད། འོ་དེ་དུས་ཨེ་འདྲས་ཕྱིན་འགོ་ཚུགས་ཡིན། འདི་ད་ང་སློབ་གྲྭ་སླེབས་ཚར་ཡིན། སློབ་གྲྭ་སླེབས་ཚར་བ་མ་ཟད། དེ་རིང་ང་ཚོ་ཡིག་ཚད་རེད། ང་ཚོ་ཡིག་ཚད་ང་ཡིག་ཚད་བཏང་ཚར་ནས་ད་སྤུ་གུ་གཞན་པ་ཚོ་ཡི་གེ་བྲིས་བསྡད་རེད་ཡ། ང་ཚ་ང་དེ་ཕྱི་ལོགས་ལ་བསྡད་དེ་ཡོད། དེ་འཛིན་གྲྭ་ནང་མ་རེད། དེ་ག་བསྡད་རྐུབ་བཀྱག་ལ་བསྡད་ས་འདིར་དེ་འཛིན་གྲྭ་ཕྱི་ལོགས་ལ་ཡོད། ཕ་ཡུལ་ཚང་མ་འཛིན་གྲྭར། ང་དེ་ག་ཇ་དང་བྷི་རེ་ཌི་ཅིག་ཟ་བསྡད་དེ་ཡོད། ང་དེ་རིང་གི་བརྙན་ཐུང་འདི་དེ་ནས་འགོ་བཙུགས་ཀྱི་ཡིན། དེ་རིང་གི་བི་ལོག་དེ། སོ་རྣམ་པ་ཚོ་ཨ་ནི་མདང་དགོང་གི་བི་ལོག་ལྟ་མེད་ན་ཨ་ནི་གཟིགས་ག་ཕེབས་རོགས་གནང་། མདང་དགོང་གི་བི་ལོག་རེད། ཨ་ནི་ཡ་ཨ་ནི་མཇལ་མཇལ་ཡོང་། ང་དེ་ཟབ་ར་རྒྱ་དེ་ཞིག་ག་ཅིག་ན་ཧ་ཤི། མ་མོ་ཆ་ཤི་བུ་ཏུ་རུ་ཆ་ཤི། སོ་ཡ་མཇལ་མཇལ་ཡོང་། ད་དེ་བྷ་ནོབ་ལ་ཡོད། སློབ་གྲྭ་ཚར་སོང་། ཨ་ནི་ད་ད་ལྟ་ང་གྲོགས་མོ་ཅིག་སྒུག་བསྡད་ཡོད་ར། ང་ཚོ་གྲོགས་མོ་ཅིག་ནང་ལ་འགྲོ་ཡིན། ཐའི་གྲོགས་མོ་ནང་ལ་འགྲོ་ཡིན། མོ་ལ་ཏིས་མོ་པྲོ་ཇེཀ་འདྲ་བོ་ཅིག་བྱས་རེད། འོ་འདི་ག་ཅིག་གྲ་སྒྲིག་བྱས་རོགས་པ་ཅིག་ག་འགྲོ་ཡིན། དེ་རིང་སྐྲ་ཅིག་གཏུབ་ཡིན་པ། ཞོ་རིང་ཞུ་གི་ཡོད། སྐྲ་ག་ནས་གཏུབ་ཤིག་གའིས། ང་ཚོ་ཟ་ཁང་གི་རྒྱབ་ལོགས་རང་ཡོད། སྐྲ་གཏུབ་ཟ་ཁང་དེ་ལ་འགྲོ་ཡིན་པ། དེ་རིང་ཞུ་གི་ཡོད། ད་འདིར་ང་ཝོག་ཨའུཊ་འགྲོ་གི་ཡོད། དེ་རིང་ཝོག་ཨའུཊ་མ་འགྲོ་བྱས་སྐྲ་གཏུབ་འགྲོ་ཡིན་པ། ད་རིང་ངའི་ཆ་ཞིག་ཡ་གཏུབ་ཤ་ཡིན་ད། ད་དགོང་མོ་ལས་གྲ་ཡ་གྲང་མོ་དོར་བ་ཡིན་ན་སྐྲ་གཏུབ་ཤ་ཡིན་ཡ། སྐྲ་རིང་མོ་ཡ་ཆ་ཤ་ཞིག་ནས་གཏུབ་ཤ་ཡིན། བའི་ཨ་ནི་བི་ཌིའོ་ལྟ་གི་ལྟ་གི་བྱས་ལོ། ཨ་ནི་སྐྲ་ག་ནས་གཏུབ་རོ། སྐྲ་ག་ནས་གཏུབ་ཤ། ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད་ཡིན་མིན་གྱི་ལོ། ངའི་གྲོགས་པོ་མ་མ་ནི་ལས་དེ་ཞིག་ད་སྙིང་རྗེ། ཨ་ཡ་སྙིང་རྗེ། Why are you shouting? พี่กับข้าวอันสีขาวให้หน่อย ไว้ Hi, my darling. Now we are going to eat. Georgina. And new guest first. Of course. Of course. I do myself. I do myself. You do I'm afraid you give. She's always herself. ང་ཚོ་ཕྱི་ལོགས་ལ་འགྲོ་ཡིན། ཕྱི་ལོགས་ཕྱི་ལོགས་ཕྱི་ལོགས། ད་ང་ཚོ་ཚོང་ཁང་ལ་འགྲོ་ཡིན། མོ་གི་བར་ཐི་ཌེ་སླེབས་རེད། འོ་དེ་སྐྱེས་སྐར་ལ་འགྲོ། སྐྱེས་སྐར་ག་ཅིག་ཌེ་ཀོ་རེ་ཤན་ཉོ་བ་འགྲོ་ཡིན་ང་ཚོ། Birthday girl. Birthday girl. Birthday girl. Let's go. ཡ་ད་ད་ལྟ་ང་ཚོ་ཡ་ཚོང་ཁང་ལ་མོ་གི་སྐྱེས་སྐར་སླེབས་བསྡད་ཡོད་རེད་ཡ། ཨ་ནི་མོ་གི་བར་ཐི་ཌེ་ག་ཅིག་ཌེ་ཀོ་རེ་ཤན་ཉོ་ཡ་ལ་རོགས་པ་བྱེད་དེ་ལ་ས་ཉོ་ག་འགྲོ་རོགས། ཨོ་འདི་ལ་འགྲོ་དུས། ཐུག་གོ། ཐུག་གོ། ད་ང་ཚོ་ཚོང་ཁང་དེ་ག་སྐོར་ར་རྒྱག་དུས་ར་ཡ་བུ་མོ་གཉིས་དེ་ནི་ཅ་ལག་གཅིག་ཡོད་ས་ཐོག་མ་དེ་ཞིག་སྐོར་ནས་སླེབས་ཕྱིན་དུ་ཐང་རེས་ང་ནི་གུ་གུ་གཉིས་ཡ། དབྱར་ཁ་ཤ་དྲག་ས་ད་ག་འདྲ་ཆེན་པོ་འདུག་ཨིན་ཇི་ལོ་གསར་སླེབས་རེད་ར་ད་ཚང་མ་དེ་ད་ཁྲི་སི་མས་ག་ཅིག་ཌེ་ཀོ་རེ་ཤན། Decoration. Decoration is so nice. ངའི་གྲོགས་མོ་ཚོ་འགྲོ་སོང་། ད་ང་ཡི་མ་ལོག་འགྲོ་ཡིན། So yeah. དེ་ག་ཚོང་ཁང་ལ་སླེབས་ཡིན་ད། ད་ཨིན་ཇི་ལོ་གསར་སླེབས་རེད་ར་ད། ད་གྲ་སྒྲིག་ག་འདྲ་བྱེད་ཤི། ཡ་ད་ང་དེ་བྷས་སྒུག་བསྡད་ཡོད། ད་ང་མར་ཐོན་ཤ་ཡིན། ད་གྲོགས་མོ་ཚོ་ནང་ལོགས་བསྡད་དེར་ང་ཡང་དེ་སང་ལེན་ག་འགྲོ་དགོས་ར་ཡང་། ཨ་ནི་ང་ཐོན་འགྲོ་གི་ཡོད། ང་བྷས་སྒུག་བསྡད་ཡོད། 20 minutes later. ཡ་ད་ང་ཡ་ད་ལྟ་རང་དེ་ལ་ཊེ་རེན་སི་ཊེ་ཤན་སླེབས་སོང་། ཨ་ནི་བྷས་སླེབས་ལ་སྐར་མ་20་སྒུག་ཊའི་མིང་བྱེད་ར། ཊའི་མིང་དེ་ལས་སྐར་མ་20་མང་བ་འགོར་སོང་ཡ། སླེབས་མ་སོང་། I mean late སླེབས་སོང་། ཤེས་ཟ་ཡོད། ཚང་མ་དེ་ཟ་ཡོད་འདུག་དེ་དེ་ཟ་ཡོད། ཨོ་ཁེ། དེ་ཚོ་ལྟ་ཞོར་རེད། དེ་ཞུ་མ་ཡིན། This one. Started reading it. Okay guys, ད་ང་དེ་ཁོ་དེ་སང་ལེན་ནས་འགྲོ་དེ་ཡོད་ནང་ལ། So ནང་ཁུག་ཡོད་ཆ་ཚུ་ཤོ། So yeah, ད་ནང་འགྲོ། Bye. ད་ལོ་སྙིང་རྗེ་གྲས་འགའ་ཞིག་དེ་ང་ཚོ་བསྡད་ས་གི་འདི་ད་བར་ནོབ་སི་ཊེ་ཤན་འགྲམ་ལ། བསྟན་འཛིན། ཨའི་དེ་མ་མ། ཁོ་འདི་ལྟ་གི་ལ་ང་འདི་སར་ནི་རྐང་བཙུན་ལེ་ཡིན་ད། གོ་དོ་མ། གོ། ཨ་མ་ཕའི་ཆེན་པོ་ཆེ་དེ། ཨུ་ད་ག་འདྲ་མི་འདྲ་གོ་འདྲ་གོ་འདྲ། Excited, excited. ཡིན་གྱི། ན་ནིང་ལོ་ཆུ་ཅི་ར་ཧ་གོ་ཧོ་ཡོད་མ་ར། ད་ད་ལོ་སྙིང་རྗེ་ད་ད་ཨོ་སྐོ་ཚུ་འོ་ར། ད་ད་ཡོ་ཡོ་ག་ཞིན། ཡ་མི་ད་ག་འགྲོ་མི་འགྲོ། འགྲོ་འགྲོ་འགྲོ་འགྲོ། Don't touch, okay? Just look, okay? འགྲོ། འགྲོ, it's good. Wow. ཁོར་སོང་ཤག་ད་འདིར་ད་ཨིན་ཇི་ལོ་གསར་གྲ་སྒྲིག་བྲེལ་ལ་ལ། ཙི་ཙི་བ་ན། ཇར་མན་ཧའོ་མ་ཇར་མན། ཨའི་སྟ་ད་ད་རང་ང་ཚོ་ནང་སླེབས། དེ་སང་ང་གཉིས་ནང་ལ་སླེབས། ཨ་ནི་ལམ་ཁ་ནི་ཁྲིས་མཱས་གི་ཨེ་འདྲ་ཁོ་ཚོའི་ལོག་ཌའུན་གར་གི་ད་ཡ། ཨ་ནི་ཁོ་ད་ག་ད་ཨ་ཅུ་ཤ་ཡིན་ཆེ། གའི་ཅོད་པུན་པུ་རང་རེད་ཡིན་ཆེ། What is this? དེ་ཤ་མ་དེ་མ་མི་ག་སུབ་རེད། ཨོ་ཁེ། ཨ་ནི་ད་ད་ལྟ་ང་ཚོ་ང་ཁ་ལག་བཟོས་ཡིན་བག་ལེབ་ད། Our soup. ཁོ་བག་ལེབ་དགོས་རེད་ཡ་བག་ལེབ་ད། ཤ་ད། ཡ་མ་མ། ཨ་ནི་རྒྱུ་མ་ཡ་བཙོས་ར་ཨ་ནི། སྒོ་ང་བཟོས་ཨ་ནི་བྲོ་ཀོ་ལི་གཅིག་བཙོས་འོང་དེ་ཟ་ཡིན་པ། སོ་ཡ་ད། ཨེ་འགྲོ་རེད་ད། འོ་དེ་ཁ་ལག་ཟ་ང་གཉིས་དེ་མོ་རོ་ད་ལོས་ལོས་ཉལ་ཡང་ཡ། འོ་འགྲོ་རེད་ད། པ་པི། པ་པི་ཛ་གེ། པ་པི་དྲན་སེ། མི་ད་ཨ་མ་ད་ད་ཨ་ཕ་དྲན་སེ། ཨོ་སྙིང་རྗེ། ཤི་ན་31st time ཁོང་དུ་ངུས་ཀེ་ཨ་ཕ་དྲན་གི་འདུག་ལན། ད་ད་ཨ་མ་ཙི་ད་ད། ཨ་ཕ་དྲན་སེ། ཨ་ཕ་ལེ་ན་ཁ་ཆེ་ཨ་མ། ཨ་ཕ་ཁ་ལེ་ཨ་ཕ་ལ། ཨ་ཕ་དྲན་གི་འདུག་ཨ་ཉ་ལ་རེ། པ་པི་ཛ་གེ་ཆེ་ཡིན་པས། ཨ། ཁོ་ཁན། ཤི་ན་ཁ་ལག་སུའི་ལི་ང་མཉམ་དུ་ཁོ་ཁེ་ག་འདྲ་བྱུང་ར་མ་ཨ་ཙ་ཆི་རོ་ཨ་ནི། ཨོ། ཐབ་འགྲམ་ལ་ལངས་ན་ཨ་ཙ་ཆི་རོ་ཨ། ད་ངེད་ཀྱི་ཐབ་འགྲམ་ལ་ལངས་ར་ཡ་ཚིག་གི་རེ་སན་ཕ་རྒྱུ་ལ་ར་ནི། པ་པི་ཛ་གེ་ལ་འོར་བེ་པ་བ་ལ་ལ་གི་ལ་འོར་བེ། ཤི་ན་ལ་ཨ་ཕ་དྲན་ས་དེ་རིང་། ཡ། ཨ་ཕ་ག་འགྲོ་ས། ལས་ཀ་འགྲོ་སེ། ཨོ་ཨ་ཕ་དྲན་སེ། ཉ་ལ་རེ་ཨ་ཕ་ལི་ར་ལ་ལོ། མ་མིན། ཀོ་ཁེ་ཆེ་ཅིག་མི་འདུག་ལབ་ལོ། ཨོ། དེ་རིང་ཨ་ཕ་དྲན་སེ། ཨོ། མ་མི་ཐབ་འགྲམ་ལ་ལངས་མོ་གོ། ཐབ་ཚ་བོ་རེ་ཚིག་གི་རེ་ལ་ར། ཕ་སྐྱུག་ལེན་པ་ཡ། ཨོ་སེམས་པ་གཡོ་ཞིང་ཅེ། གོ་ད་ལོ་མ་མ། I'm sorry ལ། ལ་མ་མ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ར་མ་མ། Bye. ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ལྕགས་པོ་གནང་གོ། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། Gaga family.